རྒྱ་གར་མོན་གྷོ་ནས་པ་སངས་ལགས་ཞལ་པར་གནང་གི་འདུག་གསུང་རོགས་གནང་། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཧེ་ལོ། བཀྲ་ཤིས་བདེ་ལེགས་ལགས། གསུང་རོགས་གནང་། ང་མིང་པ་སངས་ལགས་ཡིན། ནོ། གསུང་རོགས་གནང་། ད་རིང་མི་འདི་གོང་ས་མཆོག་དང་ཨ་ནི་ཨ་རིའི་སྲིད་འཛིན་ཨོ་བྷ་མ་རྣམ་གཉིས་མཇལ་འཕྲད་གནང་བ་འདི་ལ་ང་ཚོ་བོད་པ་ཡོངས་ཀྱིས་ཨ་ནི་འདི་ལ་ཨ་ནི་ཅིག་དགའ་ཚོར་ཆེན་པོ་ཞིག་བྱུང་སོང་། ད་ཡང་ད་ག་ནང་བཞིན་ང་རང་གིས་དཔེ་དགའ་བོ་བྱུང་སོང་། འདི་ལ་ཨ་ནི་ཅིག་གི་ཨ་རིའི་ཨ་ནི་སྲིད་འཛིན་དང་ད་ག་ནང་བཞིན་གྱི་གཞུང་ད་ག་ནང་བཞིན་མི་མང་ཆ་ཚང་ལོག་ལ་ཨ་ནི་ཅིག་བོད་མི་ས་ཡ་དྲུག་གི་ཚབ་ཞུས་བྱས་ནས་ཨ་ནི་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་ཆབས་ཅིག་ཨ་ནི་ད་རིང་ཁྱེད་རང་ཚོ་གི་ཨ་ནི་ཅིག་གི་རླུང་འཕྲིན་ཁང་གི་ཨ་ནི་ཅིག་གི་ལས་བྱེད་པ་རྣམ་པ་ཚོ་གི་ཕྱག་ལས་གནང་ཕྱོགས་འདི་ཡང་ཨ་ནི་ཅིག་ང་རང་ཚོའི་བོད་པ་ཡོངས་ཀྱི་ཅིག་གི་འཐབ་རྩོད་ལ་ཨ་ནི་ཅིག་གི་ཧང་སང་ཡ་གི་ཅིག་གི་སེམས་ཤུགས་འཕར་ཡ་གི་ཨ་ནི་ཕྱག་ལས་ཅིག་རེད་ཤག་འདི་ལ་ཡང་ཨ་ནི་ཚང་མར་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། དེ་ནས་རྒྱ་གར་ལྷོ་ཕྱོགས་ནས་ཚེ་རིང་ལགས་གསུང་རོགས་གནང་། འདི་ལ་ཡིན་ད་ལྟ་དེ་ཁྱེད་ཚོས་ད་ལྟ་ཐད་གཏོང་བྱེད་དགོས་ནི་དེ་ང་དྲ་ཁང་ན་ལྟ་ག་འགྲོ་ཡིན། འདི་ལྟ་ན་ག་དུས་ན་དེ་ཁྱེད་ཚོས་ལྟ་རྙིང་པ་དེ་མ་གཏོགས་གསར་བ་དེ་Media Player ན་ལྟ་ཐུབ་ཀྱི་མི་འདུག་ཨ་ནི་མ་འོངས་པ་དེ་ཟིག་ལྟ་ཐུབ་ག་འཇུག་རྒྱུའི་རེ་བ་ཅིག་ངས་དེ་འབོད་གི་ཡོད། ཐུགས་རྗེ་ཆེ། དེ་ནས་རྡ་རམ་ས་ལ་ནས་ཚེ་རིང་ལགས་གསུང་རོགས་གནང་། འདིའི་སྐོར་ལ་ཨ་ནི་ཅིག་ད་བོད་ནང་གི་མི་ཚོ་ཡིན་ན་ཤིན་ཏུ་དེ་ཚོ་ཡོད་རེད་ནི། ཁོང་ཚང་གཅིག་ནས་རྣམ་པ་ཚོ་ངོས་ནས་དེ་ཚོ་གསལ་བཤད་ཞིབ་ཚགས་ཅིག་གསུང་རོགས་གནང་ཞུ། ག་རེ་རེད། ག་རེ་ཡང་བསྐྱར་གསལ་པོ་གསུང་རོགས་གནང་། སི་ཨེན་གྱིས་ཨ་ནི་དེའི་སྐོར་ད་ལྟ་སྐྱབས་མགོན་རིན་པོ་ཆེ་ཕ་གིར་ཕེབས་སྐབས་དེ་ལ་བོད་མི་རིགས་དང་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐོར་ལ་ད་ཨ་རིའི་མི་མང་གི་ནང་ལོགས་ལ་བསམ་ཤོག་བསྡུ་བྱས་ནས་དེའི་སྐབས་དེ་ཡིན་པ་ཡིན་ན་ཨ་རིའི་མི་མང་པོ་ཞིག་གིས་ཨ་ནི་ཨོ་ད། ཤེས་སོང་ངས། རེད་རེད། ད་ཨ་རིའི་གི་བརྙན་འཕྲིན་ཁང་ཆེ་ཤོས་CNN་གིས་ཁ་སང་ཚེས་པ་12་ནས་15་བར་དུ་མི་ཁྱོན་བསྡོམས་1024་ཙམ་ལ་ཡ་བཀའ་འདྲི་ཞུས་རྗེས་ད་བོད་ཀྱི་གནད་དོན་ཐོག་ལ་ཡ་དོ་སྣང་ག་ཚད་ཡོད་མེད་བཀའ་འདྲི་ཞུས་ཤག་དེ་ནང་ལོགས་ནས་ད་བཞི་ཆ་གསུམ་ཟེར་གྱི་འདུག་ཕལ་ཆེར་བརྒྱ་ཆ་70་ཙམ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དད་གུས་ཆེན་པོ་ཡོད་མ་ཟད་པའི་བོད་དེ་རང་བཙན་དགོས་པ་ཞིག་ཡིན་པ་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་ཅེས་བསམ་ཚུལ་གསུང་མཁན་བྱུང་ཤག་ཡིན་ན་ཡང་དེའི་ནང་ལོགས་ནས་ཡང་མང་པོ་ཅིག་གིས་བོད་ཀྱི་གནད་དོན་འདི་གལ་ཆེན་པོ་རེད་དེ། ཡིན་ནའི་རྒྱ་ནག་དང་ཨ་རིའི་བར་གྱི་འབྲེལ་བ་འདི་ཡང་གལ་ཆེན་པོ་རེད་ཅེས་གསུངས་པ་འདི་འདྲའི་གསར་འགྱུར་ཐོག་ལ་CNN་གི་ཐོག་ལ་ཡང་གསལ་པོ་བཀོད་གནང་ཤག་ད་ག་ནང་བཞིན་བོད་ནས་ཡང་བསྐྱར་ཞལ་པར་ཞིག་གནང་གི་འདུག་གསུང་རོགས་གནང་། ཨ་ལས་བོད་ནས་ཞལ་པར་འདི་ཆད་ཤག་བྱས་ཙང་ཧུན་སུར་ནས་བློ་བཟང་ལགས་གསུང་རོགས་གནང་། ཨ་ལས་ལགས་སོ། པ་ཕ་ཡིན་ལགས། ནོ་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས་ལགས། དེ་ད་ལྟ་ངས་དྲི་བ་ཞིག་དྲིས་ན་འགྲིག་གི་རེད་ལགས། དྲི་བ་དང་བརྗེ་ལེན་གནང་མཁན་ད་རིང་མེད། ང་ཚོ་གཙོ་བོ་ད་རིང་དགོངས་ཚུལ་གསུང་རོགས་གནང་ཞུ་གི་ཡིན། སྐུ་མགྲོན་གཉིས་མེད། ངས་ག་རེ་ཞུ་ཡ་ཡིན་ཟེར་ན་པ་སངས་དབྱངས་སྐྱིད་ལགས། ངས་ག་རེ་ཞུ་ཡ་ཡིན་ཟེར་ན་ད་ལྟ་རྒྱལ་བ་རིན་པོ་ཆེ་དང་ཨོ་བྷ་མ་མཇལ་འཕྲད་གནང་ཡ་དེ་ང་ཚོ་བོད་པའི་ངོས་ནས་གོ་སྒྲིག་བྱེད་རྒྱུ་ཡིན་ན་ཨ་མི་རི་ཀ་ངོས་ནས་གོ་སྒྲིག་བྱེད་རྒྱུ་ཡིན་ན་དེ་གི་ ལོ་འདི་ད་ལྟ་ པ་སངས་དབྱངས་སྐྱིད་ལགས་གནང་ན་འགྲིག་གི་ན་ལགས། ལགས་སོ། གོང་ལ་ཡ་འབྲེལ་ཡོད་མི་སྣས་ངོ་སྤྲོད་གནང་ཡ་བྱས་པ་ཡིན་ན། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དཀར་པོའི་ནང་གི་མཇལ་འཕྲད་དེ་སྲིད་འཛིན་རང་གི་ངོས་ནས་གདན་ཞུ་ཕུལ་ཏེ་མཇལ་འཕྲད་གནང་བ་ཅིག་ཡིན་པ་ཅིག་གསར་འགྱུར་དང་ད་ག་ནང་བཞིན་དེའི་གོང་ལ་ཡིན་ནའི་༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་མཆོག་ནས་དེའི་ལས་རིམ་གྱི་ནང་མཉམ་ཞུགས་གནང་པའི་སྐབས་སུ་འགྲེལ་བཤད་གནང་སོང་ཟེར་བྱས་དེ་འདྲས་ཅིག་བྱ་ལན་ཕུལ་ཡ་ཡིན། ཡང་དེ་རུ་ཐོག་ནས་ཡང་ཞལ་པར་གནང་མཁན་ཞིག་འདུག་བློ་བཟང་བརྩོན་འགྲུས་ལགས་ཡིན་པ་འདྲ། གསུང་རོགས་གནང་། ལགས་ལགས་ཡིན། ནོ་གསུང་རོགས་གནང་། ལགས་ད་ང་ཚོ་དེ་ལྡེ་ར་ལྡུན་གཞིས་ཆགས་ལ་བསྡད་ཀྱི་ཡོད། བློ་བཟང་བརྩོན་འགྲུས་ཟེར་གྱི་ཡོད། ནོ། ཨ་ནི་ད་རེས་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་དང་དེ་གོང་ས་མཆོག་མཇལ་འཕྲད་གནང་དེ་ལ་ང་ཚོ་སྙིང་ཐག་པ་ནས་དཔེ་དགའ་ཚོར་ཆེན་པོ་བྱུང་། ཨ་རིའི་གཞུང་གི་ཐུགས་བཞེད་གཞུང་མི་མང་གྲོས་ཚོགས་དང་བཅས་པའི་ཐུགས་བཞེད་དེ་ག་དེ་ཡག་པོ་གནང་། ང་ཚོ་དཔེ་མ་སྲིད་ཐུགས་རྗེ་ཆེ་ཞེས་ཁོང་ཚོ་ལ་ཞུ་གི་ཡོད། ཨ་ནི་འདི་ནི་ཕར་ལ་ག་རེ་ཡིན་ནི་ད། ལགས་སོ་ཆེ་ན་ད། ལགས་སོ་ཐུགས་རྗེ་ཆེ། དེ་ནས་དངོས་གྲུབ་ལགས་རྡ་རམ་ས་ནས་གསུང་རོགས་གནང་། ལགས་བཀྲ་ཤིས་བདེ་ལེགས་ཞུ་ཡིན། ངས་དང་པོ་དེ་ལ། ལགས་བཀྲ་ཤིས་བདེ་ལེགས། ལགས། ཨ་ནི་ང་གལ་ཆེ་ཤོས་དེ་ད་རིང་འདི་ཞུ་སྙིང་འདོད་བྱུང་། ད་ད་ལྟ་སྐྱབས་མགོན་ཡིད་བཞིན་ནོར་བུ་དང་ཨ་ནི་ཨོ་བྷ་མ་གཉིས་མཇལ་འཕྲད་གནང་བ་དེའི་ཐོག་ལ་ཡ། བོད་ནང་ལ་བཞུགས་མཁན་མང་པོ་ཅིག་གིས་ད་ཚུར་བཀའ་མོལ་ཞུ་འདོད་མང་པོ་ཡོད་རེད་དེ། ཨ་ནི་རྒྱ་དམར་གྱི་གདུག་རྩུབ་བརྟེན་ནས་ཞུ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་ད་རང་དབང་ལུང་པར་བསྡད་ཀྱི་ཡོད་ཙང་རྒྱ་གར་རྡ་རམ་ས་ལ་ནས་བོད་ནང་བསྡད་མཁན་བོད་མི་ཚང་མའི་ཚབ་ཞུས་ནས་ཨ་རིའི་སྲིད་འཛིན་མཆོག་དང་ཨ་རི་གི་ཆབ་སྲིད་ཀྱི་འགན་འཁུར་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ངས་ཚོ་བོད་པ་ཚང་མའི་ཚབ་ཞུས་ནས་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་རྒྱ་གར་ལྷོ་ཕྱོགས་ནས་བསྟན་འཛིན་ཚེ་དབང་ལགས་གསུང་རོགས་གནང་། ཨོ་ལགས་སོ། ཨ་ནི་དེ་ད་རེས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ། ཨ་ནི་དམིགས་བསལ་ཨ་ནི་ ཨོ་བྷ་མ་དང་མཇལ་འཕྲད་ད་ནང་བཞིན་གྱི་ཨ་ནི་དམངས་གཙོའི་གི་དེ་ནས་ཨ་ནི་ཕ་གིའི་གཟེངས་རྟགས་བཞེས་པ་དེ་ལ་ཡང་ང་ཚོ་དགའ་ལྡན་ཤར་རྩེ་གྲྭ་ཚང་གི་སློབ་གྲྭ་དགེ་སློབ་ཡོངས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ང་ཚོ་ལ་ཡང་དངོས་གནས་ཀྱི་སྤོབས་པ་གཟི་བརྗིད་དང་སྤོབས་པ་དངོས་གནས་འདི་འདྲའི་སྐྱེ་དགོས་པ་ཞིག་འདུག་ཨ་ནི་དེ་ལ་ཡང་ང་ཚོ་ཚང་མས་དགའ་མགུ་ཡི་རངས་བྱེད་དགོས་པ་ཞིག་རེད། ཨ་ནི་ད་ག་མ་གཏོགས་ཞུ་ཡ་མེད། ཐུགས་རྗེ་ཆེ། ལགས་སོ། དེ་ནས་ཟླ་བ་ལགས་གསུང་རོགས་གནང་། ཟླ་བ་ལགས་རྡ་རམ་ས་ནས། དང་པོ་ངས་རླུང་འཕྲིན་ཁང་གི་ལས་བྱེད་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ད་རིང་དེ་ངས་ཞུ་ཡ་གཙོ་བོ་འདྲ་བོ་འདི་ད་ད་རིང་སྐལ་པ་བཟང་པོ་ཞེ་པོ་ཅིག་བྱས་བྱས་ནས་སྐྱབས་མགོན་རིན་པོ་ཆེ་དང་སྲིད་འཛིན་མཆོག་མཇལ་འཕྲད་གནང་ཐུབ་པ་དེ་ལ་ཡ་ང་ཚོ་ཚང་མས་དགའ་བསུ་ཞུ་ཡ་དང་། དངོས་གནས་སྐལ་བཟང་གི་མེ་ཏོག་འཐོར་དགོས་ཡ་གི་ཨ་ནི་གནས་ཚུལ་ཏན་ཏན་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཡིན་ནའི། ནོ། ཨོ། ཞལ་པར་ཆད་པ་འདྲ། ད་ག་ནང་བཞིན་སྤོག་ར་ནས་བསྟན་འཛིན་སྐལ་བཟང་ལགས་གསུང་རོགས་གནང་། བལ་ཡུལ་སྤོག་ར་ནས། བལ་ཡུལ་སྤོག་ར་ནས། ང་ཡི་གང་ལབ་ཡིན་ན། ང་ཚོ་འདི་ཨོ་བྷ་མ་དང་སྐྱབས་མགོན་རིན་པོ་ཆེ་གཉིས་མཇལ་འཕྲད་ཅིག་རེད་དེ། ཡིན་ན་ཡང་འདི་ང་ཚོ་ཚང་མ་ལ་གསལ་པོ་མཐོང་ན་ཡག་པོ་འདུག་ཅེས་ཞུ་གི་ཡིན། འདི་ཅི་གཟུགས་མཐོང་རླུང་འཕྲིན་པུ་ལ་སྤོ་བོ་རྨོ་མོ་ཅོ་ཅོ་ཨ་ཅག་ཚང་མ་བལྟས་ཡོད་ན་ཡག་པོ་འདུག་ཨ་ལས་ལགས་སོ། ཨ་ལས་ལགས་སོ། ལགས་སོ། དེ་ནས་ལྡི་ལི་ནས་ཉི་མ་རྒྱལ་མཚན་ལགས་གསུང་གི་འདུག་གསུང་རོགས་གནང་། ནོ། ལྡི་ལི་ནས་ཉི་མ་རྒྱལ་མཚན་ལགས་གསན་གནང་འདུག་གས། ཨོ་ལགས་གོ་གི་འདུག་ལགས། གསུང་རོགས་གནང་། ཨོ་ལགས། ད་ལྟ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་གཅིག་ཨ་ནི་ཨོ་བྷ་མ་མཉམ་དུ་མཇལ་འཕྲད་བྱུང་བ་འདི་ལ་ཨ་ནི་དངོས་གནས་ཨ་ནི་དགའ་བོ་ཞེ་དྲག་བྱུང་། ཨ་ནི་དང་པོ་འདི་དྲི་བ་འདི་ག་རེ་བཀོད་ཡིན་ཟེར་ན། འདི་ཨ་ནི་དངོས་གནས་ཀྱི་ཨ་ནི་གཅིག་ཨོ་བྷ་མ་གིས་ང་ཚོ་ལ་གཅིག་རྒྱབ་སྐྱོར་བྱེད་ཡ་འདི་དོན་དངོས་ཀྱི་གཅིག་དངོས་གནས་ཀྱི་ཨ་ནི་བོད་པ་ལ་རྒྱབ་སྐྱོར་རེད་ཀྱི་ཨ་ནི། ག་རེ་སྲིད་དོན་གྱི་ཐོག་ནས་ད་ཁོང་ཚོ་གི་ཅིག་ཨ་ནི་སྲིད་ཀྱི་ཐོག་ནས་ཅིག་ཨ་ནི་འཁྲབ་བཞག་རྒྱུ་རོ་ཅིག་རེད། འོན་ཏེ་ག་རེ་ཡིན་ན་འོན་ཏེ་ཚོ་ལ་ཅིག་ལགས་སོ། དགོངས་དག་ད་དེ་རིང་འདི་ང་ཚོ་ལ་ལྗགས་ལན་དངོས་སུ་ཕུལ་མཁན་གྱི་སྐུ་མགྲོན་མེད། དེ་རིང་གི་སྐུ་མགྲོན་ནི་ག་ལོ་ཨ་རི་གི་གྲོས་ཚོགས་ཀྱི་མདུན་ཐང་ནས་ང་ཚོས་ཐད་ཀར་བཅོས་མའི་རྒྱུ་སྐར་བརྒྱུད་བྱས་རྒྱང་སྲིང་ཞུས་པ་ཡིན་ཙང་ད་དྲི་བ་དེ་ཚོ་ཐད་ཀར་ཁོང་ཚོ་ལ་ཡར་ཕེབས་ཀྱི་ཡོད་མ་རེད། བྱས་ཙང་དགོངས་འགལ་མེད་པ་ཞུ་ཡ་ཡིན། ཁྱེད་རང་གི་དྲི་བ་རྣམ་པའི་ལྗགས་ལན་དེ་ཚོ་མུ་མཐུད་ནས་ད་རྗེས་མ་གི་དོན་དམ་པའི་ཐོག་ནས་ར་འཕྲོད་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གཟའ་འཁོར་རྗེས་མའི་ང་ཚོའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་སྐུ་ཕྲེང་13པ་ཆེན་པོ་མཆོག་རྒྱ་གར་ལ་ཉེན་གཡོལ་དུ་ཕེབས་ནས་ལོ་100འཁོར་བའི་གནད་དོན་སྐོར་ལ་གྲོས་གླེང་ཞུ་ཡ་ཡིན། དེ་དོན་དགོངས་འཇགས་ཡོད་ཞུ། དེ་རིང་ང་ཚོའི་ཞལ་པར་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་དང་། ད་ག་ནང་བཞིན་གྲོས་ཚོགས་ཀྱི་མདུན་ཐང་ནས་ང་ཚོར་བཀའ་མོལ་གནང་མཁན་ངའི་ལས་རོགས་པད་མ་རྡོ་རྗེ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་ལགས་རྣམ་པ་གཉིས་ད་གནམ་གཤིས་གྲང་མོ་འདི་ནང་ཕེབས་སྐྱེལ་ཞུ་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་གནང་།